ཁབ་རང་བཙན་ལེན་རྒྱུ་དེ། ང་ཚོ་བོད་ཀྱི་མི་བྱེད་དགོས་པ་ནི། ངེས་པར་ཚང་མས་ སྲུང་སྐྱོབ་གནང་ཟེར་ད་ང་ཚོ་བོད་ལ་ཡང་དངོས་གནས་ཀྱི་ད་དེ་རིང་ང་ཚོ་ད་གཉིད་ཁུག་ན་གཉིད་ཁུག་མ་ཐུབ་པའི་ཉིན་མོ་ཆགས་ཡོད་རེད། དེ་རིང་དེ་ང་རང་ཚོ་ཚང་མས་ཀྱི་ད་ང་མང་པོ་ཞིག་དེ་ཕེབས་ཤག་ད་དེ་ཕེབས་དགོས་རྒྱུ་མཚན་ད་དེ་ང་ཚོ་དེ་རིང་ང་ཚོ་རང་དབང་ཤོར་བའི་ཉིན་མོ་དེ་རེད། དེ་རིང་ང་ཚོ་གི་ད་བོད་རང་བཙན་ཤོར་བའི་ཉིན་མོ་དེ་རིང་དེ་ང་ཚོ་རེད། དེ་རིང་དེ་ང་ཚོ་དེ་ལ་ཡང་ད་དེ་རིང་རྣམ་པ་མང་པོ་ཞིག་ཕེབས་ཤག་བཀའ་དྲིན་ཆེ་ཞུ་གི་ཡོད་རེད་བ། ད་དེ་རིང་ང་ཚོ་དེ་ལ་ཡང་འཛོམས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་བ་ན་ད་ང་ཚོ་རང་བཙན་ཤོར་བྱས་ད་དེ་རིང་། La Chine qui cherche à assimiler toutes les cultures par la force, qui n'a aucun respect pour les différences. Et non à un village monastère, le village monastère de Drikung au Tibet. Et nous soutenons l'action des Tibétains en France, mais aussi dans le L'occupation chinoise. Le Tibet appartient. Le Tibet appartient. Lâchez. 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 Liberté. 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 Lâchez. Le Tibet appartient à qui ? Le Tibet appartient à qui ? Long live Dalai Lama. Long live Dalai Lama. Long live Dalai Lama. འཚེ་མེད་ཞི་བའི་ལམ་བརྒྱུད་ནས། བདེན་པ་དང་དྲང་པོའི་ཐོག་ནས། Le Tibet appartient. མུ་མཐུད་ནས་དར་སྤེལ་བྱེད་དགོས། རང་བཙན། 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 རང་བཙན་ལེན་དགོས། རང་བཙན་ལེན་དགོས། རང་བཙན། རང་བཙན་ལེན་དགོས། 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 རང་བཙན། Yeah, this one right here is for all my people out there. We gotta keep grinding, you know what I'm saying? Till we get what we want, and that's a free Tibet. Listen, listen. This is for my country, my people, so stand up. If you feel what I'm saying, then put your hands up. Time to fight for Tibet, we got to man up. Seems like the world just don't understand us. We don't really want no trouble, we just want our land back. We ain't forget our country, need to understand that. We want peace, love, freedom, and unity. Don't need the Chinese telling us who to be or what to believe, and all the bull we receive. As Tibetans, we got a goal to achieve, to get back what belongs to us. So we gotta stay positive, give all that we got until we get our country back. Never settle for nothing less. This a message to the Tibs worldwide. From India, Nepal, UK to the US. Come on, y'all, together we can do this. ང་རང་ཚོའི་མི་མང་དེ་ཚོ་གི་ཆར་དུ་ཡག་པོ་སོང་། དེ་དང་མཉམ་དུ་ལ་ངས་མཐའ་མ་དེ་ལ་གལ་ཆེན་པོ་ཅིག་ལ་ད་ང་རང་བོད་ནས་ཡོང་མཁན་གྱི་བོད་ཕྲུག་ཅིག་ཡིན་པ་སོང་ཙང་སྐད་ཆ་ཚིག་གཅིག་མ་བཤད་རུང་ཤིང་དུས་དང་རྣམ་པ་ཀུན་ཏུ་ཅིག་དྲན་བསྡད་ཀྱི་འདུག་དྲན་པ་དེ་ཅི་ཡིན་ཅིང་ག་རེ་ཡོང་ན་ཡོང་། དེ་ག་རེ་ཡིན་ཟེར་ན། བཙན་བྱོལ་ནང་གི་ད་ལོ་མང་པོ་ཡར་སྔོན་དུ་ངས་སྒྲུང་དེ་ཤེས་ཀྱི་མེད། 2009་ནས་རྒྱལ་གཅེས་དཔའ་བོ་གྲྭ་བཀྲ་བྷེ་ལགས་ནས་རང་ལུས་མེར་སྲེག་བཏང་མཁན་གྱི་2022་བར་དུ་རང་ལུས་མེར་སྲེག་བཏང་སོང་། ཡིན་ན་ཡང་ང་ཚོ་བཙན་བྱོལ་གྱི་ནང་ནས་སྒྲ་མ་འདྲ་པོ་དང་གཏམ་རྒྱུད་འདྲ་པོ་དང་གྲགས་ཀྱི་འདུག་བོད་ ནང་ལོགས་མུ་མཐུད་ཅིག་ཤེས་དགོས་ཀྱི་འདུག་དངོས་གནས་ལ་ཡིན་ད། ང་ཚོ་ཁྱོད་རང་ཚོ་རྒྱལ་གཅེས་དཔའ་བོ་རེད། ཞེ་པོ་ཡག་པོ་རེད་ཡིན་མདོག་འདུག་བས། ང་རང་ཚོ་བཙན་བྱོལ་ནང་ལ་སྐྱིད་པོ་རྒྱག་པ་ཡིན། མདུན་ལ་ཐོན་མི་ཐོན། དེ་ག་ཚ་རེད། རྡ་རམ་ས་ལ་ཡིན་ན་ཡང་ཧ་གོ་གོ་པ་ཡིན། མི་ལོ་མང་པོ་དེ་ཚར་འཇོག་ཡིན། རེད་ཙུག་ཙུག་དེའི་སྐབས་ལ་གཏམ་བཤད་ཚིག་པོ་རེ་སྐྱེས་ཡས་ནས་ཀྱི་དེ་ནས་མར་གོམ་བགྲོད་འགྲོ་ཚར་ནས་བརླག་ཚར་རེད་མི་དེ་ཚོ། དེ་རིང་ཨ་རིའི་ཙམ་པ་ལ་བོད་ནང་ལ་སྐྱོང་མཁན་མི་དེ་ཚོས་ཀྱི་བསམ་བློ་ཡང་བསྐྱར་བཏང་ག་རེ་བྱེད་དགོས་བ་མེད། ཁྱོད་རང་ཚོ་གི་ཚེ་སྲོག་དེ་ཚེ་སྲོག་རེད། བཙན་བྱོལ་ནང་ལ་མི་དེ་ཚོས་ཀྱི་ཚེ་སྲོག་དང་ཚེ་སྲོག་རེད། ཚེ་སྲོག་ལ་འདྲ་མཉམ་རེད། དེ་རིང་ཨ་རིའི་ཙམ་པ་ལ་ཚེ་སྲོག་གི་ངས་རྣམ་པ་ཚོ་གི་བསམ་བློ་བསྐྱར་དུ་ཡོང་དུ་གཏོང་དགོས་ཤེས་ད་མ་གཏོགས་པའི་བཙན་བྱོལ་ནང་ལ་ཁྱིམ་ཚང་འདུག་ད་ཟེར་ནས་ངས་རྟགས་གཏོང་ཡ་ཡིན་ཏེ། ད་ཁ་སང་ཁ་ཉིན་རང་ལུས་མེར་སྲེག་བཏང་རེད། ཕོ་ལོ་ཆུང་ཆུང་གིས་བཏང་ཡོད་ཟེར་གི་རེད། ད་ཞེ་པོ་མ་རེད་ལབ་གི་ཡོད་རེད། ད་དེ་རིང་དཔེ་ཁ་ན་ཁོ་འདུག་ཨ། ད་ང་ཚོ་གི་ག་རེ་ཡིན་ཆོས་ཀྱི་ལ་ང་ཚོ་ཡོད་མདོག་མདོག་འདྲ་པོ་རེ་ཞིག་དོན་དམ་པ་ལ་ང་རང་ཚོ་ག་རེ་བྱེད་གི་ཡོད། རྩེད་མོ་རྩེ་གི་འདུག་ད། གཟབ་གཟབ་བྱེད་རོགས་གྱིས་ད། གེ་སར་གདོང་པའི་ཐོག་ནས་གྱོད་ཡ་ཡིན། རང་དབང་ལུང་པ་ནང་ལ་རང་དབང་རྩོད་ཐུབ་ཀྱི་མི་འདུག་ད། རང་དབང་ཤོར་འགྲོ་གི་འདུག་རང་དབང་རྩོད་རིགས་རྩོད་མཁན་དེ་དག་ཚང་མ་བརླག་འགྲོ་གི་འདུག་ང་ཚོ་ཧ་གོ་བ་ཡིན། ང་ཚོའི་ཁྱེད་ཚོ་ལ་ཡོད་རེད་དེ། ཁྱེད་ཚོ་མི་ཁྱེད་ཀྱི་ང་ཚོ་ལ་ཡོད་རེད་བ་རེད། དེ་ལས་རིགས་ཙམ་པ་ངས་བོད་ནང་ལོགས་ཀྱི་མི་མང་དེ་ཚོ་ལ་ཤར་དུ་ལ་སྐུ་མཁྱེན། ཁྱོད་རང་ཚོ་ལ་བསམ་བློ་སོ་སོའི་སོ་སོ་གི་བསམ་བློ་དང་མགོ་སྐོར་ལ་མ་ཚུད་པ་བྱེད་དགོས་ས་རེད་མ་གཏོགས་པའི། ད་བཙན་བྱོལ་ནང་གི་མི་དེ་ཚོས་ཀྱི་སྐད་ཆ་འདྲ་མ་འདྲ་བཤད་ཀྱི་རེད་ད། ཁྱོད་རང་ཚོ་རྒྱལ་གཅེས་དཔའ་བོ་ཡིན་ན་སོ་སོ་རྒྱལ་གཅེས་དཔའ་བོ་རང་ལུས་མེར་སྲེག་བཏང་གི་མ་རེད། མ་དུས་ལ་ཐོན་གི་ད། ཐོན་གི་མེད་བ་བཙན་བྱོལ་ནང་ལ། སྐད་ཆ་དྲང་པོ་བཤད་ཡིན་ད་ངས། བློ་ཕམ་པོ་ཞེ་དྲག་ཡོད། བློ་ཕམ་པོ་ཞེ་དྲག་ཡོད། ད་དུང་ང་ཚོ་རྒྱལ་ཁབ་དང་མི་རིགས་དང་ས་ཡ་དྲུག་དང་རྩ་དོན་དང་། རྩ་དོན་ག་རེ་གི་རྩ་དོན། རྩ་དོན་ག་རེ་རེད། ཡ་ངས་དྲི་བ་བཏང་བ་རྣམ་པ་ཚོ་རྩ་དོན་ག་རེ་རེད། སོ་སོའི་གི་རྒྱལ་ཁབ་ནེ་ཤན་ཟེར་ཡ་དེ་མེད་ཚར་བ་ནི་རྩ་དོན་ག་རེ་རྩོད་ཡོང་ཡ་འདུག་ང་ཚོ་ཧ་གོ་གོ་པ་རེད་བ། ཡུ་ཁེ་རེན་ལ་ལྟ་དང་། སྲོག་གི་དོན་དུ་སྲོག་དེ་སུའི་དོན་དག་གཏོང་གི་འདུག་རྒྱལ་ཁབ་མི་རིགས་རྩ་དོན་རང་དབང་དོན་དག་གཏོང་གི་འདུག་ང་ཚོ་གི་ནེ་ཤན་མེད་པ་ཡིན་ན། རྒྱལ་ཁབ་མེད་པ་ཡིན་ན་ང་ཚོ་ཅི་བྱེད་གི་ཡིན། གཞན་ག་རེ་ཡོད་རེད། ཁ་རྩུབ་པོ་བཤད་བསྡད་མ་དེ་ཡིན་པ་ཡིན་ན་ཡང་ངས་བོད་ནང་ལོགས་ཁྱེད་རང་ཚོ་ལ་དེ་རིང་བཤད་གི་རེད་ཟེར་ངས་ལབ་གི་མེད། བཙན་བྱོལ་ནང་རང་དབང་ལ་འགོ་བ་ལུས་དུས་ཚོད་དེ་རིང་ང་གི་དཔེ་ཁྲག་རྒྱག་ང་རང་ཡིན་ན། སྐད་ཆ་རྩུབ་པོ་བཤད་གི་ཡོད་རེད། ཡིན་ན་ཡང་ཞེད་སྣང་བཤད་གི་མ་རེད། རང་དབང་ལུང་པ་རེད། སྲུང་སྐྱོབ་ཡོད་རེད། ཡིན་ན་ཡང་འདི་ལ་སྐད་ཆ་བཤད་ཡ་གཅིག་པོ་རེད་མ་གཏོགས་མེ་མདའ་འོག་ལ་གང་ཡང་ཡོད་མ་རེད། ཡིན་ན་ཁྱོད་རང་ཚོ་བོད་ནང་ལོགས་ཡོང་མཁན་ཚོ་འདི་རིགས་ཀྱི་གནས་སྟངས་དེ་ཁག་ཁག་རེད། དེ་རིགས་ཡིན་པ་སོང་བསྐྱར་དུ་ཡང་དུ་བསམ་བློ་བཏང་རོགས་གྱིས་མ་གཏོགས། ད་བཙན་བྱོལ་ནང་གི་བྱེད་ཡ་དེ་ཚོ་ལ་ཁ་བརྡ་དེ་རིགས་བྱེད་ཡོང་གི་ད་ཚོ། ངས་དེ་རིང་བོད་ནང་གི་མི་དེ་ཚོ་ལ་བརྡ་གཏོང་ཡ་ཡིན། རང་ལུས་མེར་སྲེག་བཏང་སོང་150ཀྱི་སྐད་ཆ་གྲངས་ཀ་མང་པོ་བརྩི་གི་འདུག་ཡིན་པ་ཡིན་ན་ཡང་གྲངས་ཀ་བརྩི་ཚར་བའི་མགྱོགས་པོ་ལ་འགྲམ་སྟེང་ངས་འགྲོ་གི་འདུག་ད། ངས་དེ་རིང་བཤད་ཚུལ་དྲན་གསོ་བྱེད་ཡ། དེ་བོད་ནང་ལོགས་ལོགས་ནས་ཁྱོད་རང་ཚོ་སྐུ་མཁྱེན་ད་ངོ་མ་ཅན་གྱི་ཀླད་པ་དེ་ཡག་པོ་དཀྲུག་དཀྲུག་བྱེད་རོགས་གྱིས་མ་གཏོགས། བཙན་བྱོལ་ནང་གི་དཔོན་པོ་དང་ང་ཡིན་དང་ཁོ་ཡིན་མི་ངན་དུས་ཚོད་ཀྱི་སྤྱི་ཚོགས་དཀྲུག་གི་འདུག་ད། ཁྱོད་རང་ཚོ་ལ་ཏག་ཏག་བཟོ་ཡོང་ས་རེད་ད་ཚོ། མཐར་ཐོན་དེ་ལ་དེ་འདྲ་ཚོ་ཁྱོད་འདོད་པ་ཆོ་སྤྱི་བཏང་གི་ཡིན་ན་ངས་འདི་འདྲའི་ཁྱོད་ག་ལི་རྩ་དོན་དེ་ག་རེ་ཡིན་ཟེར། མི་ངན་དུས་ཚོད་ཀྱི་ག་རེ་བྱེད་དགོས་ཟེར། 2016ནས་བཟུང་ད་ལྟ་བར་དུ་ལ་ང་ཚོ་ནང་ཁུལ་ལ་ཁྲག་ནང་བཞིན་གྱི་དཀྲུག་ཁོང་དེ་དཀྲུག་མཁན་དེ་ཚོ་དེ་རིང་ཡོད་མ་རེད། འདི་ན་ལ་གྲབས་འཐེན་མཁན་འཛུལ་སྡོད་ཡོད་རེད། མཐའ་འཁོར་དེ་ན་ལས་ཀ་བྱེད་མཁན་དེ་རིང་ཡིན་པ་སོང་ཙང་ངས་ག་རེ་ཞུ་ཡ་ཡིན། བོད་ནང་ལོགས་ཀྱི་སྤུན་ཟླ་ཁྱེད་རང་ཚོ་གཟབ་གཟབ་ཡེད་རོགས་གྱིས། ད་བཙན་བྱོལ་ནང་གི་མི་དེ་ཚོ་གི་མགོ་སྐོར་གཏོང་ས་རེད་ད་དོ། ངས་ཤར་དུ་ཡོང་དུ་འབོད་སྐུལ་ཞུ་ཡ་ཡིན། ཐུགས་ཆེ། བོད་རང་བཙན། Yeah, this one right here is for all my people out there. We gotta keep grinding, you know what I'm saying? Till we get what we want. And that's a free Tibet.